ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་མ་ངེད་ཀྱི་ཨོ་རྔོན་ཤུལ་གྱི་ད་སྒྲུང་ཟེར་དགོས་རེད། གཏམ་རྒྱུད་ཟེར་དགོས་རེད། ད་ཨ་ནི་སེ་འབྲས་ཀྱི་ཨོ་ལོ་རྒྱུས་ཅིག་བཤད་ཡིན། ད་ལོ་རྒྱུས་དེ་ཨོ་དེ་འདྲས་རེད། སྔས་མ་ང་ངོ་ཤེས་པ་འབྲས་སྤུངས་ཀྱི་གྲྭ་པ་ཅིག་ཡོད་རེད། ད་ཁོ་གིས་ལབ་བསྡད་ཡོད་རེད་ད། ད་འབྲས་སྤུངས་ངོ་ཤེས་པ་གྲྭ་པ་དེ་སྔས་མ་ད་གྲྭ་སར་སླེབས་ནས་ཨ་ནི་དེ་འདྲས་སོང་ནས་ད་བསྡད་དེ་ཡོད་ཙང་ད་ཁོ་ཞེ་པོ་ཅིག་ན་རེད། དེ་ང་ཚོ་ཧ་གོ་གི་ཡོད། ཁོ་ན་གི་ཡོད་པ་དང་ཁོ་ནི་ཅིག་མཚམས་མཚམས་ན་ནི་མཚམས་མཚམས་ཅིག་གི་སྨྱོ་བའི་བཟོ་འདྲ་བཟོ། དེ་ནས་དཔེ་མི་གང་ག་གི་སྐྲག་བསྡད་དགོས་ངེས། དཔེ་སྐྱ་སེན་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ཁོ། ཨ་ནི་ཉི་མ་གཅིག་ཁོ་མཚན་ནག་གུང་ལ་བརླག་རེད། ཁོ་མཚན་ནག་གུང་ལ་བརླག་ནས་དེ་སོང་ད་མི་ཚང་མ་གིས་ཡར་འཚོལ་མར་འཚོལ། རྒྱུག་སྐད་རྒྱག་ནས་ད་ཡར་རྒྱུག་མར་རྒྱུག་སོང་ནས་གང་ལྟར། རྗེས་དུ་བ་དེ་ང་ད་འབྲས་སྤུངས་མར་ཟེར་དེ་ལ་རྐན་གྱི་ད་འདི་རོ་ཟ་ས་ཅིག་ཡོད་རེད། དུར་ཁྲོད་ཅིག་འོ་དུ་བ་ཅིག་ལ་ཉལ་བསྡད་འདུག་ས། ཨ་ནི་མི་ཚང་མ་ཚུར་རག་རེད་ད། རག་ནས་ད་ཁོ་ཚུར་ཁྲིད་ཡོང་ད་ཅི་འོ་ད་འདི་ཡག་པོ་མི་འདུག་ད་འདི་སེམས་པ་བདེ་པོ་ར་ཡོད་ཤི་མི་འདུག་ད་ག་འདི་སྤྲོ་ངལ་དེ་མར་བཏང་ག་ཁོ་རང་ཚོ་གི་ངོ་ཤེས་པ་རེད། ད་ཁང་ཚན་གཅིག་པ་རེད། ཨ་ནི་འཛིན་གྲྭ་ནང་ལོགས་ལ་ཕར་ཚུར་རོགས་པ་མང་པོ་ཅིག་གིས་ད་ཉི་མ་རེ་ལ་དགོང་དག་ལ་སྤྲོ་ངལ་ཨ་ནི་ཞོགས་ཀས་སྤྲོ་ངལ་ཉིན་གུང་སྤྲོ་ངལ་ད་བར་རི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 ་བཟོ་ནས་སྤྲོ་ངལ་དེ་འདྲས་བཞག་རོགས། ད་དེ་བཞག་དེ་བཟོ་ནས་ད། གཅིག་སྤྲོ་གཉིས་སྤྲོ་ད་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་ད་སྤྲོ་ངལ་དེ་མར་མར་ད་འདི་ཉི་མ་རྟག་པར་དེ་འདྲའི་སྤྲོ་བསྡད་དུས་ཨ་ནི་ཁོ་ལྷན་ཡོན་འདྲ་ཅིག་ཤོར་བྱས་ནས་ཉི་མ་གཅིག་ཡང་བརླག་ཚར་ཁོ། ད་ཉི་མ་གཅིག་བརླག་ནས་དེ་སོང་ནས་ད་ཡང་དགོང་དག་བརླག་ནས་ཡང་འཚོལ་ཡར་རྒྱུག་མར་རྒྱུག་ཐག་རིང་པོ་ད་འདི་ཡང་ཡིན་ལ་མར་གྲོང་ཁྱེར་དང་དེ་ཚོ་ཚང་མ་ལ་ཡར་མར་འགྲོ་ངེས་འགྲོ། ཨ་ནི་ཚེ་སོ་དེ་ནས་ད་འདི་བླ་མ་ལ་མོ་རྒྱག་དེ་སོ་ཐག་རིང་པོ་འགྲོ་མི་འདུག་ཐག་རིང་པོ་འགྲོ་མི་འདུག་ཉེ་འཁོར་རང་དགོན་པ་གི་ད་ཉེ་འཁོར་དུ་བ་གཡས་གཡོན་ཕར་ཅིག་འཚོལ་བསྡད་ན་ཐག་རིང་པོ་ཞེ་དྲག་འགྲོ་མི་འདུག་ཟེར་ནས་འོ་དོ་བཤད་རེད། ད་དེ་ནས་ཐག་ཉེ་ཤོས་སྐོར་ལ་ད་ཡར་ཅིག་ཅིག་མར་ཅིག་འཚོལ་ནས་ད་ཅིག་གཡས་གཡོན་གྱི་ཁང་ཚན་དང་ད་ཅིག་སོ་སོ་གྲྭ་ཤག་ངོ་ཤེས་པ་དེ་འདྲ་ཡོད་རེད་བ། གྲྭ་པ་གྲྭ་རྐྱང་ངོ་ཤེས་པ་དེ་ཚོ་ཡར་ཕར་ཚུར་སྐད་ཆ་དྲིས། འཚོལ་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 ནས། མཐའ་མའི་མཐའ་མཇུག་དེ་ལ། ད་ལྟ་དགོན་པ་གི་ཟུར་དེ་ལ་ད་ལྟ་ཤིང་འབྲས་བཏགས་ས་ཅིག་ཡོད་རེད། ཤིང་སྡོང་མང་པོ་ཅིག་ད་ལྟ་ཀུ་ཤུ་འདྲ་བོ་དང་ད་ཤིང་འབྲས་བཏགས་ས་གི་དེ་འདྲ་ཅིག་དགོན་པའི་གི་རྩ་དེ་ལ་ཡོད་རེད། ཁོ་ཤིང་འབྲས་བཏགས་ས་དེ་འདྲའི་དེ་ནང་ལ་འཛུལ་ནས་ཤིང་སྒང་ལ་ཡར་ཟེར་ཏེ། ཡི་གེ་ཤིང་སྒང་ལ་ཡར་ཅིག་བཏགས་འདུག་ང་ཚོ་ནས་གནམ་ཐང་སྐེ་བསྡམས་ནས་ཅིག་བྱས་ཡོད་རེད་བ། དེ་འདྲའི་འདྲ་ཞིག་བྱས་ཡག་གི་འཆར་གཞི་འདྲ་བོ་བཟོས་ནས་ཡིན་ནའི་གནམ་ཐང་རང་དུ་རྒྱག་ཡོད་ས་མ་རེད། འདི་ལྟར་འཆར་གཞི་འདྲ་བོ་དེ་ཡི་གེ་ཟེར་ཏེ་ཡི་གེ་སྒང་ལ་ཡར་ཤིང་སྡོང་སྒང་ལ་ཡར་བཏགས་ཚར་ཡོད་ས་རེད། ད་དུས་ཚོད་འདྲ་བོ་ཏག་ཏག་ར་ཅིག་སླེབས་རེད་མ་གཏོགས། གཞན་ཕལ་ཆེར་ཨ་ནི་ཁོ་གནམ་ཐང་རྒྱག་ཡ་རེད་ས་རེད། ད་དེ་འདྲའི་འདྲ་བོ་ཞིག་སྐྱེན་ཚ་ལ་དེར་ཕར་ཚུར་སུས་མཐོང་ཡིན་ན་གང་ལྟར་མཐོང་བྱས་ཨ་ནི་ཁོ་ཚུར་ཁྲིད་ཡོང་རེད། ད་ཚུར་ཁྲིད་ཡོང་ཨ་ནི་ཞལ་ཏེ་འདྲ་བོ་བྱས་དེ་ནི་ཀ་རི་མང་པོ་བྱས་དེ་བྱས་ནས་རྗེས་ཁོ་ཡ་ཅིག་མི་རང་འཇགས་འདྲ་བོ་ཆགས་ཨ་ནི་དྲག་སོང་ད། ད་དྲག་ནས་དེ་སོང་ད་ཁོ་དྲག་ཚར་དུས་ད་ཁོ་ཡོད་ག་འདྲ་རེད། ད་ཁྱོད་ག་རེ་ག་རེ་བྱས་སོང་ཟེར། ད་དེ་ངས་སྐད་ཆ་ཅིག་ཉོ་ལ་མོ་ལ་ཁོ་ཅིག་ཉོ་ས་བས་ཀྱི་སོ་འདྲ་ཚོ་སྐད་ཆ་ཅིག་མེད་རེད། ད་ཁོ་ཡག་པོ་བྱས་ནས་ཡར་དྲག་དེ་བཟོ་དགོས་དུས་ཚང་མ་དེ་ནི་ཁོ་གི་ལོ་རྒྱུས་འདྲ་བོ་དེ་བཤད་དགོས་དུས་ཚང་མ་དེ་ནི་ཁོ་ཁྱོན་ནས་བསྡད་བཅུག་གི་མི་འདུག་ཟེར་གི་འདུག་ཟེར། ཁོ་རང་ལ་བོད་ལ་བསྡད་ཀྱི་འདུག་བ། ཨ་མ་ཞིག་དང་ཨ་ནི་ད་ལྟ་སྤུན་ཀྱག་བུ་མོ་ཞིག་འདུག་བ། ཁོ་རང་ཨ་ཅག་རེད་ཤག་ཨ་མ་ད་པ་ཕ་དུ་སྔས་མ་གྲོངས་ཚར་འགྱོ་དེ་འདྲ་ཡིན་ས་རེད། ཨ་མ་དེ་ལ་ད་བུ་ཅིག་དང་བུ་མོ་ཅིག་བུ་མོ་དེ་ཁོ་གི་ཨ་ཅག་རེད་འདུག་བ། ཨ་ཅག་གིས་ཁོ་འདྲ་བྱས་སོང་ཟེར་ད། ཁྱེད་ཨ་ཅག་དེ་གདོན་འདྲེ་རེད། སེམས་འདྲེ་རེད། འོ་ཡ། ཟེར་ཁོ་འདི་ཅང་ཅང་ལ་ཨ་ཅག་སེམས་འདྲེ་རེད་ཟེར། ངའི་ཨ་མ་བསད་མཁན་ཨ་ཅག་རང་རེད་ཟེར། ཁོ་སྤུན་ཀྱག་བུ་མོ་དེ་རེད་ཟེར། ང་བསད་མཁན་དེ་བསད་ཡག་གི་ཐབས་ཤེས་བཟོ་མཁན་སྤུན་ཀྱག་བུ་མོ་དེ་རེད། ཁོ་སྤུན་ཀྱག་བུ་མོ་དེ་གི་ ཐེངས་མ་གཉིས་གསུམ་ཅིག་སྐད་བཏང་སོང་། དང་པོ་དེ་ལ་ཁོ་འགྲོ་མེད། གཉིས་པ་དེ་ལ་ཁོ་འགྲོ་ཡིན། འགྲོ་དུས་དུ་དུད་དྲེག་འཛག་དེ་སླེབས་དུས་ཙམ་པ་སོ་སོ་སོ་མེ་རྒྱག་དགོས་རེད་ཟེར་གྱི་འདུག་ཨ་ནི་འདི་ཁོ་མེ་རྒྱག་དགོས་ག་ལ་ཨ་ནི་གཅིག་གི་མེ་དང་ཙ་དྲག་དུ་ད་དེ་ཚོ་གང་ག་ཡོད་མ་རེད་བ། ཁོ་རྒྱག་མེད་ཟེར། ཁོ་དེ་འདྲའི་འདྲ་ཞིག་ཁོ་ཅིག་དུ་བ་ལ་མ་དཀའ་ལས་འདྲ་ཁ་ཅིག་མ་ས་ལ་མ་བསྡད་ཡིན་ཟེར། དེ་ནས་ཁོ་གཉིད་ཤོར་ཤག་དེ་གཉིས་པ་དེ་ཁོ་ཕ་གི་ཤིང་སྡོང་ཤིང་ཏོག་ད་ས་གི་དེ་ཤིང་སྡོང་ནང་ལ་ཁྲིད་བྱས། ད་དེ་ལ་ང་རང་གཉིས་ཆ་དེ་རྣམ་ཐག་རྒྱག་དེ་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ནས་ལབ་སོང་ནས་ནི་ཁོ་ད་དངོས་གནས་ཡིན་ས་རེད་བསམ། དེ་སོང་ནས་དེ་ཨ་མ་གྲོངས་ཚར་འདུག་ཨ། སྐབས་དེ་དུས་ཨ་ནི་ཨ་མ་གིས་དེ་ང་གཉིས་སྒུག་བསྡད་ཡོད་རེད། ཨ་མ་དང་ཐུག་གི་རེད། ང་གཉིས་དེ་རྣམ་ཐག་རྒྱག་དགོས་རེད་ཟེར་གྱི་འདུག་ཨ་ནི་ཁོ་རང་ཡང་ཕ་གི་ང་ཚོ་སྐྱེ་དམན་ཚོ་སྐེད་པ་ལ་སྐུ་རགས་ཡོད་དེ་མར་བཏོན། ཨ་ནི་དེ་བྱས་ནས་ཤིང་སྡོང་སྒང་ལ་བསྒགས་སོང་། ང་ལ་གཟན་འདི་སྒང་ལ་ཡར་བསྒགས་སོང་ལབ་ཀྱི་འདུག་ད། ད་དེ་འདྲས་ཟེར་ནས་བཤད་དགོས་ད་དེ། ཁོ་རྣམ་ཐག་རྒྱག་དགོས་བསམ་སོང་ནས་སྐབས་དེ་དུས་ཨ་ནི་ཁོ་ཚོ་གི་ཁོ་རོགས་པ་དེ་ཚོ་ཚུར་སླེབས་ནས་སྐད་འདྲ་བརྒྱབ་ནས་ཁོ་གཉིད་འདྲ་བ་མ་སོང་ནས་ཡར་སད་སོང་། ཏན་ཏན་ཁོ་སྤུན་ཀྱག་བུ་མོ་དེ་རེད་རྐྱང་རྐྱང་ལབ་ཤག་ད་གང་ཚོ་གི་ས་ན་སྐད་སྤུན་ཀྱག་བུ་མོ་དེ་འདྲས་མ་ལབ་མ་གཏོགས་ཡག་པོ་ཡོད་མ་རེད། ད་གདོན་འདྲེ་ཁ་ཡོད་རེད། ཏན་ཏན་རེད། ད་ཁྱེད་རང་ཚོ་ཧ་གོ་མ་རེད། ངའི་ཨ་མ་བསད་མཁན་སྤུན་ཀྱག་བུ་མོ་དེ་རེད། ཟེར། ད་ཁོ་གི་བོད་ཀྱི་ནང་ལོགས་ཁོ་རང་གྲྭ་ས་མ་ཡོང་སྔོན་ལ་བོད་ཀྱི་གནས་སྟངས་བོད་ཀྱི་ནང་ལོགས་ལ་ད་བྱུང་བཞག་འཇུག་སྐོར་དེ་ནས་ཁོ་རང་གཞི་ནས་བཤད་དགོས་ད། ད་སྤུན་ཀྱག་བུ་མོ་དེ་སེམས་ཁྲལ་ཡིན་ལུགས་ཡོད་སྟངས། འོ་དེ་ནས་ཁོ་ད་གྲྭ་ས་ཡོང་དགོས་པའི་རྒྱུ་རྐྱེན། ད་ཚང་མ་ཁོ་གི་ཨ་ནི་ལན་དྲིས་ནས་ཁོ་བཤད་ཀྱི་རེད། ཡིན་ན་ཁོ་ང་ཚོ་ད་ངོ་ཤེས་པ་ན་མ་གཏོགས་ཡིན་ན་གང་བྱུང་མང་བྱུང་ཞེ་དྲག་བཤད་ཀྱི་མ་རེད་ཁོ། ད་ཁོ་ད་བོད་ལ་བསྡད་དུས་སྐབས་ལ་དེ་དུས་ཏོག་ཙམ་ལོ་ཆུང་ཆུང་ཡིན་ས་རེད། དེ་ནས་ད་ནང་ལ་ཅིག་ཚོང་རྒྱག་ཡ་དང་དེ་ཚོ་ཚང་མ་བྱེད་ཐུབ་མཁན་དེ་འདྲས་རེད་མི་འདུག་བ། ཁོ་སྤྱིར་བཏང་ཡིན་ད་ལོ་ཆུང་ཆུང་ཡིན་ས་རེད། ད་ཅིག་འགན་འདྲ་མ་སོང་ན་ཨ་ཅག་དེ་གིས་ད་ནང་ལས་ཟེར་དགོས་རེད། ད་ཕྱི་ལོགས་ད་ཅིག་ཚོང་རྒྱག་ཡ་དེ་འདྲས་ད་ཅིག་ཡིན་ས་མ་རེད། དེ་ཡིན་ནའི་ལས་ཨ་ཅག་དེ་གིས་འགན་གང་ག་ཨ་ཅག་དེ་འཁྱེར་དགོས་རེད་ཟེར་ད་ནང་ལ། དེ་ནས་དེ་འདྲས་སོང་ནས་བསྡད་བསྡད་བསྡད་ད་བབ་ཅིག་ལ་ད་ལྟ་ཁོ་ཚོ་ནང་དེ་ཆུ་གཅིག་གི་རྩ་ལ་དེ་བ་ཅིག་ལ་ཡོད་ས་རེད། ད་ལྟ་རྩམ་པ་བཏང་ས་གི་ཕྱིས་བཏང་ས་དེ་འདྲ་ཡོད། རྩམ་པ་བཏང་ས་ཕྱིས་ཟེར་དེ་རང་། དེ་ནས་དེའི་རྩ་དེ་ལ་ཁོ་ཚོ་འཁྲིས་ལ་ཡོད་ཡིན་ས་རེད། ལ་ཉི་མ་གཅིག་ནས་ཁོ་རྩམ་པ་བཏང་ཡ་དེ་ཁོ་ཚོ་བཟོ་ནས་ཡུལ་ངོ་བྱས་རྩམ་པ་བཏང་ཡ་བྱས་ས་རེད་བ། ད་རྩམ་པ་བཏང་ཚར་དུས་ཙམ་པ་རྩམ་པ་བཏང་མཁན་གྱི་ཕ་གི་ཕྱིས་བདག་པོ་དེ་ལ་སྐད་ཆ་དྲི་དགོས་རེད་བ། ད་ང་ཚོ་རྩམ་པ་བཏང་དགོས་ཀྱི་ཡོད། ཨ་ནི་དེ་རིང་བཏང་དགོས་རེད། སང་ཉིན་བཏང་ཁྱོད་རང་གིས་དེ་བཟོ་རོགས་བྱེད་ཟེར། ད་ཁོ་ཚང་རྩམ་པ་བཏང་མཁན་མང་པོ་སླེབས་ཡོང་དུས་ཁོ་གི་བང་རིམ་འདྲ་བོ་ཞིག་ཁོ་སྒྲིག་དགོས་ཀྱི་ས་རེད་བ། བང་རིམ་སྒྲིག་དེ་སོ་ད་ཨ་ཅག་དེ་ཕ་གིའི་ལ་ཁ་ཕྱིན་ཡིན་ས་རེད། རྩམ་པ་ཕྱིས་བདག་པོ་དེ་ལ། ཕྱིས་བདག་པོ་དེ་ལ་སྐད་ཆ་དྲིས་ནས་དེ་སོ་དུས་ཙམ་པ་ཨ་ནི་རྩམ་པ་བཏང་ཡ་དེ་དུས་ཚོད་འདྲ་བོ་ཞིག་ད་མགྱོགས་པོ་འདྲ་ཞིག་དུས་ཚོད་རག་གི་མེད་ཡིན་ས་རེད་བ། ད་དེ་རག་གི་མེད་དེ་བཟོ་དུས་ཙམ་པ་ལ་ཨ་ནི་གང་འདྲ་ཅིག་ཨ་ཅག་དེ་རྩམ་པ་མགྱོགས་པོ་དགོས་རེད་མ། ད་ཁོང་ཚོ་ཡང་རྩམ་པ་ཟ་ཡ་རྫོགས་འགྲོ་གི་ཡིན་ན་ད་གང་འདྲ་ཅིག་མགྱོགས་པོ་དགོས་ཀྱི་ཡོད་ས་རེད་བ། ཨ་ཅག་དེ་ང་མགྱོགས་པོ་དགོས་ཀྱི་ཡོད་ཟེར། དེ་ནས་དེ་འདྲའི་འདྲ་ཅིག་ལབ་ཅིག་གང་ལྟར་རྩམ་པ་བཏང་མཁན་དེ་གིས་ཁྱོད་རང་མེད་ནས་ཨ་ནི་གཞན་དག་དེ་འདྲའི་རྩམ་པ་མགྱོགས་པོ་དགོས་ཀྱི་ཡོད་རེད། ད་ང་ཚོ་ལེན་དགོས་ཀྱི་ཡོད་རེད། བང་རིམ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་བཏང་ཚར་རེད། ཨ་ནི་ཕ་གི་ཁྱོད་རང་དེ་ཞུ་དགོས་རེད་དེ་ཤག་ཨ་ནི་དེ་འདྲ་དེ་འདྲ་རེད་ཤག་ཟེར། གང་ལྟར་རྩམ་པ་སྔོན་ལ་བཏང་གི་མི་འདུག་བ། ད་བཏང་གི་མ་རེད་བ། ད་འདི་ག་ཟེར་ན་མི་གཞན་དག་དེ་ཚོ་སྔོན་སླེབས་ཚར་དུས་ཁོ་རང་ཕར་ཐོ་མ་བཟོས་ནས་ཕ་གི་བང་རིམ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 ་བཟོ་ལ་ཉི་མ་ད་ཆུ་ཚོད་ག་ཚོད་ཟིན་ཡིན་ན་འདི་གི་བང་རིམ་བཟོ་དགོས་དུས་ཁོ་མགྱོགས་པོ་བཏང་ཐུབ་ཀྱི་མེད་རེད་བ། དེ་ཨ་ཅག་འདི་གི་རྩོད་རྒྱག་རེད་ས། རྩོད་རྒྱག་ཁོ་གཉིས་རྒྱག་རེས་ཤོར་འདུག་བ། རྒྱག་རེས་ཤོར་ད་དེ་ནས་ཕར་ཕྱིན་ནས་འོ་ཡ་ད་ལག་པ་འདི་མང་ཆེ་ཙམ་གྱིས་བཟོ་འདུག་བ། ད་སྐྱེ་དམན་ལ་ཁྱོ་ག་གི་ཚུལ་དུ་ལག་པ་དང་འཆང་མཁན་ཞེ་དྲག་ཡོད་མ་རེད་བ། ཡིན་ནའི་སྐྱེ་དམན་དེ་ངར་པ་ཡོད་ས་རེད། ད་དེ་ནས་ཕར་ཕྱིན་ནས་རྒྱག་རེས་ཤོར་ནས་ཕར་མི་དེ་གཡས་གཡོན་གྱི་ད་ཕར་མི་ཚང་མ་ཕར་བརྒྱུད་ནས་འོ་སྐད་རྒྱག་དེ་གི་བྱས་རྒྱག་རེས་ཤོར་འདུག་བ། ད་ནི་ཨ་ཅག་འདི་གི་ང་ཚོ་བོད་ན་ད་ང་ཚོ་ཕ་ཡུལ་ན་ཡིན་ན་སྤོམ་མདའ་བརྡབས་ནས་སྔུན་དུ་བརྡབས་ཟེར་རེད། ད་འདི་ལ་ཞེ་པོ་ཅིག་སྡུག་ཅག་བརྩི་གི་རེད། ཨ་ནི་ཁོ་ལ་ཐད་ལ་རྒྱག་སྔུན་དུ་བརྡབས། ཁྱོད་རང་ད་དཔེ་སྡུག་རུས་ངན་ཚད་ཚིག་སྡུག་རུས་ངན་ཚད་དེ་ནས་བེད་སྤྱོད་བཏང་འདུག་ཨ། གང་ལྟར་ཅིག་དེ་འདྲ་ཅིག་ཚུར་ཁྲིད་ཡོང་། ཁོ་རང་དང་ཨ་མ་གཉིས་འགྲོ། ཁོ་ཨ་ཅག་ཚུར་ཁྲིད་ཡོང་། དེ་བཟོ་རེད་ས། བཟོ་ཡིན་ས། ད་ཨ་ཅག་ཚུར་ཁྲིད་ལ་དེ་བཟོ་ད་ཉི་མ་གཉིས་ཙམ་རྗེས་དུ་བ་ཅིག་ཡིན་ས་རེད། ཉི་མ་གཉིས་ཙམ་གྱི་རྗེས་དེ་ལ་དཔེ་ཉི་མ་གཅིག་གི་རྩམ་པ་ལྟ་སར་ཕ་གིར་ཅིག་ང་ར་ཅིག་ངུ་ཤོག་ལྟ་ནས་ཕར་ཕྱིན་ནས་ས་ར་ཁྱོད་བསྡད་ཀྱི་འདུག་ས། དེ་ནས་ཁོ་ཅིག་ལྟད་མོ་ལྟ་འདིར་དགའ་པོ་འདྲ་ཅིག་ཡོད་ས་རེད། ཅིག་ལྟ་ག་འགྲོ་འདུག་ཨ་ཁོ། ལྟ་ག་འགྲོ་དུས་ཙམ་པ་རྩམ་པ་ལྟ་མཁན་གཉིས་ཕ་གི་ཆུ་གི་བདག་པོ། རྩམ་པ་ལྟ་དུས་ཙམ་པ་སྒང་ནས་ཆུ་མ་གི་ཆུ་རགས་རྒྱག་བཞག་ཡོད་དུས་ཙམ་པ་འདི་རྩམ་པ་ལྟ་ཡོད་དུས་མ་གི་ཆུ་ཤོག་ག་གི་ནང་ནས་མར་བཏང་དགོས་ཀྱི་རེད་བ། དེ་བཏང་ག་འགྲོ་ཡི་ས་རེད་བ། ད་གང་ལྟར་འདིའི་བཏང་ག་འགྲོ་ནས་དེ་ནས་གཅིག་གི་ག་རེ་བྱས་ནས་མ་འགྲིག་ནས་རྐང་པ་འདྲེད་བརྡར་འདྲ་ཤོར་ཅིག་ཆུ་མར་གློད་པ་དང་ཁོ་རྐང་པ་འདྲེད་བརྡར་ཤོར་ལ་མ་གི་རྩམ་པ་ལྟ་ས་མ་གི་ཆུ་ག་གི་ནང་ནས་མར་བསྡད་བྱས་ནས་མ་གི་མགོ་མ་གི་ཁྱི་གི་གཤོག་པ་ཡོད་རེད་བ། ཤིང་གི་བཟོ་བཞག་གི་གཤོག་པ་དེ་ཡོད་རེད་བ། གཤོག་པ་དང་དེ་ཚོ་ག་ཅིག་ལ་འཁེལ་སོང་ན་ད་སྡོང་པོ་མགོ་ལ་འཁེལ་ཡིན་ན་མགོ་བརྡབ། བུ་དེ་གྲོངས་ཚར་འདུག་བུ་ཤི་ཚར་འདུག་དེ་ནས་དེ་འདྲས་རེད་ཟེར། ད་མི་ཚང་མ་གི་ཕར་ཕེབས་ཀྱི་ནས་ག་ལེ་པའི་ངུ་འབོད་རྒྱག་ནས་ད་དེ་དཔེ་དེ་ས་ས་ཟེར། ད་དེ་འདྲས་རེད་བྱས་ཟེར། ད་མི་གཞན་དག་དེ་ཚོ་གིས་ཟེར། ད་ཁ་སང་དེ་འདྲས་རྒྱག་རེས་རྒྱག་ནས་ཉི་མ་གཉིས་གསུམ་འགྲོ་ཡོད་མ་རེད། སྔོན་དུ་ད་དཔེ་ཅིག་སྤང་བསྡད་དེ་ཚོ་གཡུག་ནས་དེ་བྱས་རེད། དེ་ལ་རྒྱག་རེད། བདུད་རི་གཉན་བཙན་ལ་སོ་ད་གནས་པ་འཇུག་རེད་ཟེར་ནས་ད་ལབ་ཡ་འདྲ་བོ་ཅིག་ད་གྲོང་སྡེ་ཁོ་རང་ནང་ལ་ཆགས་ཡིན་ས་རེད་བ། དེ་ནས་དེ་འདྲས་དེ་འདྲས་ར་རེད། ད་ཁོ་གྲོངས་པ་རེད། དེ་ནས་དེ་འདྲས་གྲོངས་ནས་ད་ཁོ་དེ་ཁང་ཆེན་ནང་མ་སོང་ནས་ཕྱིན་མེད། ད་དེ་ཁོ་ཁོ་རང་ཁོ་རང་གྲོངས་རེད་བ། ཡིན་ནས་ད་མི་གྲོང་སྡེ་ཁོ་རང་ཚོ་གི་ལབ་ཡ་ལ་ད་ཁོ་གི་གནས་བྱས་རེད། ད་ཅིག་གི་ཚིག་སྡུག་ཅག་དང་སྔོན་དུ་བརྡབ་དེ་ཅིག་དེ་གི་རྐྱེན་བྱས་ནས་གྲོངས་རེད། དེ་འདྲས་ལབ་ཡིན་ས་རེད་བ། ད་དེ་འདྲའི་རབ་ཅིག་ཞེ་དྲག་དེ་བྱས་ཡིན་ས་མ་རེད། དེ་ནས། ད་ཟླ་བ་ཁ་ཤས་ཅིག་གི་རྗེས་ལ་ཁོ་ཚོ་ལ་ཁྱི་ཅིག་འདུག་ཨ། ཨ་ནི་ཁྱི་དེ་ནང་ཕྱི་ལོགས་ལ་ཞེ་དྲག་བཏང་དགོས་མ་སོང་། ལྟ་གི་ཡོད་ས་མ་རེད། ཕྱི་ལོགས་ལ་ཞེ་དྲག་བཏང་གི་ཡོད་ས་མ་རེད། ཕྱི་ལོགས་བཏང་ན་ཡང་མིའི་སོ་རྒྱག་དེ་ངས་དེ་འདྲ་ཡོད། འོ་དེ་འདྲ་ཡིན་ས་རེད་བ། ཉི་མ་གཅིག་ཁྱི་དེ་སྒོ་འདྲ་ཞིག་རྒྱག་སྟངས་མ་འགྲིག་ཡིན་ན་གང་ལྟར་ཕྱི་ལོགས་ལ་ཤོར་འདུག་བ། ཕྱི་ལོགས་ལ་ཤོར་ནས་དེ་ཚོ་ཁྱིམ་མཚེས་ཀྱི་དེ་ཞིག་འདུག་བ། རྨོ་ཞིག་འདུག་བ། རྨོ་དེ་ལ་སོ་ཞིག་བརྒྱབ་འདུག་བ། རྨོ་དེ་ལ་སོ་བརྒྱབ་དེ་སོང་ནས་ད་རྨོ་དེ་གིས་རྒྱག་རེས་རྒྱག་ལེན་ཡོང་། ཁྱོད་རང་ཚོ་ཁྱི་བདག་པོ་མ་བྱེད། ང་འདི་འདྲའི་སོ་བརྒྱབ་ཟེར། རྨོ་དེ་གིས་རྒྱག་རེས་རྒྱག་ནས་དེ་བལྟས་རྗེས་སུ་རྒྱག་རེས་རྒྱག་ཟེར། ད་ནི་ཁོའི་ཨ་ཅག་ཡང་ཕལ་ཆེར་ནི་བསྡད་མ་ཚུགས་ངེས་ཟེར་ན་ཡང་ཨ་ཅག་འགྲོ་ནས་ཕལ་ཆེར་ནི་རྒྱག་རེས་རྒྱག་ནས་ཕར་ས་ཁོས་བཞག་སོང་ས། ད་རེད་ས། རྒྱག་རེས་རྒྱག་དེ་ནས་ཁོ་ཚོ་ཡར་ཁྲིད་མར་ཁྲིད་ཡར་ཕར་ཤོད། ད་རྒྱག་མ་བསྡད་དེ་འདྲ་རྒྱག་རེས་རྒྱག་ནས་ཆོ་ཡོད་མ་རེད་ཟེར། ཡར་སྐད་ཆ་ཡར་སྐད་ཆ་བཤད་བྱས་ཨ་ནི་སོ་སོ་སོ་ནང་ཁྲིད་ནས་ད་ཁོ་རང་ཚོ་ཕར་བསྐྱལ། ད་སྨན་དང་ད་ཚོ་སྨན་རིགས་དང་དེ་ཚོ་ང་ཚོ་དེ་བྱེད་འོང་ནི་ཟེར་ནས་དེ་ནས་དགོངས་དག་ཐུག་དེ་ཟེར། དེ་ནས་དེ་འདྲ་ཅིག་ཨ་མ་དང་ཁོ་རང་གཉིས་ཀྱི་ལབ་ཡིན། དེ་ཅིག་ད་ཕ་ཆོས་མི་དེ་གོ་ད་གལ་ལ་ཡོད་མ་རེད། ཁྱི་ལ་ད་ཁོ་རང་སོ་རྒྱག་དགོས་རེད། དེ་ལ་ཅིག་བྱས་གལ་ཡོད་མ་རེད་ཟེར་ནས། ཡིན་ན་ཁྱོད་རང་ཚོ་ཁྱི་དེ་བདག་པོ་ཡག་པོ་རྒྱག་རོགས་གྱིས། དེ་འདྲས་ལ་ད་གང་ལྟར་ཁང་ཆེན་མ་སོང་དེ་འཇམ་འདུག་ཨ། དེ་སོང་ནས་ད་དེ་འདྲའི་འདྲ་ཞིག་གི་མཚམས་ད་ཉི་མ་ཁ་ཤས་ཤིག་གི་རྗེས་ལ་དེ་ཚོ་ལ་རྟ་སྤུས་དག་ཞེ་པོ་ཅིག་ཡོད་རེད་ས། ད་རྟ་སྤུས་སྐད་གྲགས་ཡོད་རེད་ས། ཁོང་ཚོ་ལུང་པ་ལ་ད་དེ་རྟ་དེ་འབྲི་མ་ན་ཡིན་ན་ད་ག་རེ་ཡིན་ན་རྟ་སྤུས་དག་ཞེ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ཉི་མ་གཅིག་རྟ་དེ་དུ་བ་གླང་གོག་ཡིན་ན་ད་ག་རེ་ཡ་ཅི་འདྲ་ཅིག་གི་ཟོག་ཅིག་གིས་བརྡུངས་ནས་ད་དཔེ་གྲོད་ཁོག་ངོ་ལ་ར་གོག་བརྒྱབ་ནས་དཔེ་རྒྱུ་མ་པུ་ར་པ་ཕྱི་ལོགས་མ་ཐོན་ནས། ད་ནི་ཕར་གྲོང་གསེབ་ཕར་གྲོང་པ་ན་གྲོང་སྡེ་ཁོ་རང་ནང་ཕར་ཡར་སྐྱུག་མར་སྐྱུག་པའི་རྒྱུ་མ་དེ་ཚོ་མར་ཁྲིད་ནས་སྙིང་རྗེ། ད་གཟུགས་ཨ་བསྟན་དགོས་མ་རེད་བ། ད་གཟུགས་སེམས་ཅན་ཧ་གོ་དགོས་མ་རེད་བ། ད་གྲོད་ཁོག་རེད་ཚར་དུས་སྙིང་རྗེ། ད་ཁོ་རྒྱུ་མ་མར་ཐོན་ཡོང་། རྒྱུ་མ་ཐོན་ཡོང་རེད། རྐང་པ་གི་མར་སླེབས་འཐེན་རེད་བ། དེ་ནས་གཟུགས་ཕར་ཕྱིན་ནས་ད་མི་གང་ག་བིག་ད་གྲོང་སྡེ་ཁོ་རང་ནང་པའི་ཁྲག་གི་དམར་པོ་བཟོ་ཟེར། ད་ཕར་ཕྱིན་ནས་རྟ་དེ་སྙིང་རྗེ་གྲོད་ཁོག་པ་རེད་ཟེར་རོ། ཨ་ནི་དཔེ་ཞེད་སྣང་ར་ཞིག་འདུག་ཟེར། སྙིང་རྗེ། རྟ་དེ་ལ་སྙིང་རྗེ་ར་ཞིག་འདུག་ཟེར། དཔེ་ཞེད་སྣང་ར་ཞིག་འདུག་ཟེར། རྒྱུ་མ་དང་གྲོད་ཁོག་ནང་ལོགས་རྒྱུ་མ་དང་དེ་ཚོ་ཚང་མ་མར་ཐོན་ནས་རྟ་དེ་སྙིང་རྗེ་ ཁོ་ད་སྲོག་མ་ཆད་ཀྱི་བར་དུ་རྒྱུགས་བཞག་རོ། དེ་རིང་དེ་རེད་སོང་ཟེར། དེ་དེ་རེད། ད་ད་དེ་ཤེས་ཟེར། ད་ཡང་གྲོང་སྡེ་དེ་ཚོ་གི་འོ་ད་ཏག་ཏག་རེད་འདུག་བ་ཟེར། ད་ཁ་སང་དེ་ཁོ་ཚོ་ཁྱི་གི་སོ་རྒྱབ་དེ་རྒྱག་རེས་རྒྱབ་ཡང་ཚིག་བསྡུས་རུ་ངན་སེ་བེད་སྤྱོད་བཏང་དེ་བྱས་སོང་ཨ་ཟེར། ད་སྤྱིར་བཏང་གི་གྲོང་པ་གི་ཁོ་ཚོ་ཨ་ཅག་དེ་ལ་ཡག་པོ་ཞེ་དྲག་ཏུ་བརྩི་གི་མེད་ཡིན་ཟེར། ད་མི་སུ་གི་ད་ཁོ་རང་ཚོ་གི་བདེན་པ་ཅིག་ཕ་གིར་གོ་གོ་མ་རེད། མི་ཕྱི་ལོགས་ནས་ནི་སེ་འབྲས་རེད་ཟེར་ནས་ལབ་གི་ཡོད་ས་རེད་བ། ཡིན་ནའི་ད་ཁོ་རང་གི་ཨ་ཅག་རེད་དེ་རེད་དེ་སེ་འབྲས་ཡིན་མིན་ད་མགོ་ཚོས་གོ་མ་རེད་བ། དེ་ད་ལྟ་དེ་ཤེས་རེད་ཟེར། ད་དེ་ཤེས་དེ་བཟོ་ད་དེ། ད་གང་ཅི་ནས་མ་བཟོས་ད་ཆེ་ཡོད་མ་རེད། དེ་ལ་འཇམ་དེ་དེ་འགྲོ་ད་དེ་འདྲའི་ཅི་ན། ད་ག་ལོ་སོ་ཟླ་བ་གང་ཚ་ག་ལ་གང་ཚ་ཅིག་གི་རྗེས་ལ་དེ་ནས་ཨ་ཅག་དེ་གྲོད་ཁོག་ཆེར་ཆེར་ཆེར་འགྲོ་བསྡད་ཡོད་ཟེར་བ་ད། དེ་ནས་ད་ཁོ་གི་ཏོ་གས་ལབ་མེད་ཟེར། ཨ་མ་གི་ཉི་མ་གཅིག་ལ། ཁྱོད་ཁོ་རེ་ད་ཁྱོད་གྲོད་ཁོག་དེ་ག་རེ་ད་ཉི་མ་རྟག་པར་འདི་འདྲ་འདི་འདྲ་ད་ཆེར་ཆེར་ཆེར། ཁྱོད་གྲོད་ཁོག་ནང་སྤུ་གུ་ཡོད་མ་རེད་བ་ཟེར་ནས་ལབ་ཡིན་ཟེར། ཨ་ནི་ཨ་མ་དེ་ལ་རྒྱག་རེས་རྒྱག་ནས། ཁྱོད་ང་ཁྱོ་ག་མེད་ན་སྤུ་གུ་ག་འདྲ་སྐྱེ་དགོས་རེད། དེ་ཟེར་ནས་ད་ཁྱོད་ནི་ཁས་ལེན་རོགས་བྱེད་དགོས་བ་མ་རེད་ཟེར། ད་ཁས་ལེན་རོགས་མ་བྱེད་དེ་ཟེར་ནས། ཡིན་ནའི་ད་ཨ་མ་དང་ཁོ་རང་གཉིས་ཀྱིས་བལྟས་ན་ད་ཨ་ཅག་ལ་ད་གྲོད་ཁོག་ནང་ལ་སྤུ་གུ་ཏན་ཏན་ཞིག་འདུག་ཟེར། དེ་ད་ཡིན་ད། ཨ་ཅག་ཁས་མ་ལེན་ནས་ཁོ་རང་གཉིས་གྲོད་ཁོག་ཆེན་པོ་རེད་དེ་མ་གཏོགས་ཞེ་དྲག་མགོ་ཚོས་གོ་བ་མ་རེད། ཁྱོ་ག་ཏོ་ཡོད་ས་མ་རེད། དེ་ནས་གང་ལྟར་ཀྱང་ཉི་མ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 ་དེ་ཟླ་བ་ཟླ་བ་དེ་ཤི་ཡོང་དུས་ཙམ་པ་དེ་ནས་གྲོད་ཁོག་ཆེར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 ། དེ་ནས་གང་ལྟར་ཨ་ཅག་གྲོད་ཁོག་ནང་སྤུ་གུ་ཡོད་འདུག་བ། འོ་ཡ་ད་སྤུ་གུ་སྐྱེ་ཡ་ཡོད་རེད། ད་པ་ཕ་སུ་ཡིན་མིན་ཧ་གོ་གོ་བ་མ་ཤེས་རོགས་བྱེད་གོ་བ་མ་རེད། ད་སྤུ་གུ་ཡོད་པ་གཏན་འཁེལ་ཚར། ད་ཨ་མ་གི་དོ་ཨ་མ་ཁོ་རང་དུ་གས་ལབ་མེད་ཟེར། ད་ཨ་མ་རེད་ཟེར་ལབ་ངས། པ་ཕ་སུ་རེད། ཨ་ནི་ག་རེ་ཡིན་ན་མེད་ན་ང་ཚོ་ད་ཕ་རྒན་ལེན་དགོས་རེད་ཟེར་ཡ་ཡོད་རོགས་སྐྱེས་ཚར་དུས་ད་སོ་སོ་པ་ཕ་གི་ཐོབ་ཐང་ཞིག་བཙལ་ཡ་ཡོད་རོགས། པ་ཕ་ཟེར་ནས་ད་ཅིག་སོ་ལ་ལེན་ཡ་ཡོད་རོགས་བ། ད་ཕ་རྒན་ལེན་ཟེར། དེ་འདྲ་ཡིན་ན་ཅིག་བྱེད་ཆོག་གི་རེད། ད་པ་ཕ་སུ་རེད། ཡིན་ནའི་ག་ཡིན་དེ་ཡིན་མེད་པ་པ་ཕ་མེད་པའི་སྤུ་གུ་ཁྱེར་ནས་ད་ཉ་ཅིག་ང་ཚོ་འདི་འདི་བ་ལ་བྱ་གཞིས་ཆགས་ཀྱི་ད་ཉ་ལུག་ཟེར་ར་ང་ཚོ་ཞི་ཕྲུག་ཟེར་ནས་འོ་དེ་འདྲས་རེད་ད། དེ་འདྲས་རེད་ད། དཔེ་མི་སྲིད་ད་ཁྱོད་ཐག་ཆོད་པ་རེད་ཟེར། ད་ཨ་མ་དེ་གས་དེ་ཉི་མ་རྟག་པར་རྒྱག་རེས་རྒྱག་དེ་ཡོད་ས་དེ་འདྲས་རེད་ཟེར། ད་མི་ཚོ་གིས་དེ་འདྲས་མང་པོ་ཅིག་ལབ། ཨ་ནི་ཁྱད་མཚར་ས་ད་ནི་དེ་འདྲས་ར་དེ་འདྲས་འདྲ་ཟེར་བསྡད་དེ་དེ་ནས་ཉི་མ་ག་ཚོད་ཅིག་ལ་དེ་ནས་ཁོ་ན་འདུག་ཨ། ད་ལྟ་སྤུན་ཀྱག་བུ་དེ་ད་ལྟ་སྐུ་ཞབས་དེ་སྐབས་དེ་དུས་དུ་གྲྭ་པ་མ་རེད་བ། ཨ་ནི་ན་དཔེ་སྨྱོ་རེ་སྨྱོ་རེ་བཞིན་ན་དཔེ་ཁྱོན་ནས་ཡ་ཡ་དྲག་ཡ་མེད་མཁན་ཅིག་སྨྱོ་རེ་སྨྱོ་རེ་ཞིག་དེ་དཔེ་ཉི་མ་རེ་ཉི་མ་རེ་གཟུགས་པོ་དེ་ཚོ་ཤ་སྐོམ། ཨ་ནི་ན་བསྡད་ཀྱི་ཡོད་ས་རེད་བ། ད་ཁོ་ནད་པ་ནད་པ་འདྲ་བོ་ཆགས་ཡོད་ས། ད་མི་ཚང་ཚང་མ་གི་བི་ད་ང་ཚོ་ནས་ནི་ཕ་གི་ནད་པ་དེ་ཟེར་ལབ་ཡ་གི་མི་ཅིག་ཆགས་འདུག་བ། དེ་ནས་དེ་འདྲའི་ར་བསྡད་དེ་ད་ཁོ་དོགས་པ་ཟ་འདུག་བ། ད་ཨ་ཅག་དེ་ཁྱད་མཚར་ས། ཨ་ནི་ཁོས་ཉི་མ་གཅིག་དེ་འདྲའི་ས་བསྡད་དེ་དུས་ད་ཕྱི་ལོགས་ནས་སྐད་ཆ་དེ་ཚོ་གོ་འདུག་བ། ཨ་ཅག་དེ་སེ་འབྲས་རེད་སེ་འབྲས་རེད་ཟེར་ཡ་གི་ཁོ་རང་གི་ད་ག་བ་ནས་གོ་ཡིན་ན་ཕྱི་ལོགས་ནས་གྲོང་སྡེ་དེ་ཚོ་གི་སྤུ་གུ་སུ་གུ་ལབ་ཡིན་ན་འདྲ། ད་སུ་ཡིན་ན་མི་སུ་སྐད་ཆ་བཤད་དུས་ཙམ་པ་ཁོས་དེ་གོ་འདུག་བ། ད་ཁོ་དེ་གོ་སོང་ཟེར། ད་ཁོ་ནི་ད་ཁྱད་མཚར་ཨ་ཅག་སེ་འབྲས་དེ་ཡིན་རྒྱུ་མ་རེད་ཟེར། དེ་ནས་ཁོ་ཚོ་གི་དེ་འདྲ་དེ་འདྲ་རེད་དེ་འདྲ་དེ་འདྲ་རེད་ཟེར། ད་ངས་མ་རྩམ་པ་ཅིག་བཏང་ངས་གི་ད་དེ་དེ་འདྲ་ཤི་རེད། རྨོ་ཁྱི་གི་སོ་བརྒྱབ། ཨ་ནི་ཁོ་ཚོ་རྟ་དྲག་དེ་ཤི་རེད། ད་དེ་འདྲ་འདྲ་མི་འདྲ་བཤད་དེ་སོང་ད། དེ་ནས་ཡང་ཁོ་ད་ན་བསྡད་ཡོད་རེད། ད་ཁྱད་མཚར་རེད་སོང་། དེ་ནས་ཁོ་དོགས་པ་ར་བ་ཏོག་ཙམ་སླེབས་འདུག་ཨ། སླེབས་སོང་ཟེར། ད་ཁོ་དགོང་དག་མར་ཉལ་འདུག་དེ་ནས་ཁོ་མཚན་ནག་ཁོ་ལ་ཨ་ཅག་དེ་དང་ཨ་མ་གཉིས་དེ་ཕར་ཕྱོགས་དེ་ནས་ཉལ་ཡིན་ས་རེད། ད་ཁོ་ཚོ་ཕར་ཚུར་ཞེ་དྲག་ཁང་པ་གཅིག་ཡིན་ས་རེད། ཡིན་ནའི་ད་ཕར་ཚུར་ཕར་ཚུར་མཐོང་གི་ཡོད་ས་རེད་བ། ཁོ་གཉིད་ཁུག་མེད་ན་གཉིད་ཁུག་མདོག་མདོག་བྱས་ནས་ཉལ་བསྡད་ཡོད་ས། ད་ཁོ་ཨ་ཅག་དེ་གིས་ག་རེ་ར་བྱེད་ཡོད་ན་བསམ་ནས། དེ་ནས་དུས་ད་ལྟ་རེད། དེ་ནས་གང་འཚམ་ཅིག་ལ་ཁོ་གཉིས་གཉིད་ཁུག་ཚར་རེད་བསམ་ཙང་། དེ་ནས་ཨ་ཅག་དེ་ཡར་ལངས་ནས་འགྲོ་བཞག་གི་འདུག་ཟེར། ཨ་ཅག་དེ་འགྲོ་ནས་ག་རེ་ན་ཅིག་ག་བ་ར་ཅིག་འགྲོ་གི་ཡོད་མེད་ད། ཁོས་གི་གཞུག་གུ་གས་གས་འགྲོ་མི་འདུག་བ། ད་གན་ད་ཅིག་འགྲོ་འགྲོ་གི་འདུག་ད་སྤུ་གུ་དེ་གི་པ་ཕ་ཡོད་རེད་བ། ད་ དེའི་རྩ་ལ་འགྲོ་གི་ཡིན་གྱི་རེད་མ་གཏོགས་ཅིག་སྡུག་ཅག་དེ་འདྲས་ད་ཡིན་གྱི་མ་རེད། ད་གང་ལྟར་ཀྱང་ཨ་ཅག་དེ་མཚན་ནག་གུང་མ་གཉིད་ཁུག་ཚར་དུས་ཙམ་པ། ཁོ་གཉིས་གཉིད་ཁུག་ཚར་དུས་ཨ་ཅག་དེ་མཚན་ལོང་ཞོགས་ཀས་ནང་ལངས་དུས་ཚུར་སླེབས་ཀྱི་འདུག་ས། དེ་ནས་བཟུང་ཁོས་ཐེངས་མ་མང་པོ་ཞིག་མཐོང་བསྡད་འདུག་ཨ་ནི་ཁྱེད་ཀྱི་ཨ་མ་ལགས་ཁྱེད་ལབ་ཡིན་ས། ཨ་མས་འདུག་ཧ་གོ་གི་ཡིན་ས་མ། ཨ་མ་ལབ་ཡིན་ས་མ། ད་ཕལ་ཆེར་ཕལ་ཆེར་སྤུ་གུ་པ་ཕ་དེ་རྩ་ལ་ཁོ་འགྲོ་གི་ཡོད་རེད་བསམ་སོང་ཟེར། ཨ་ནི་ད་སྤུ་གུ་གྲོད་ཁོག་ཆེན་པོ་རེད། ད་སྤུ་གུ་སང་ཤེས་གནངས་ཤེས་རེད་དེ་ས་རེད། ཐེངས་གཉིས་མ་གཅིག་ཡང་དགོང་དག་ཅིག་ལ་ཡར་ལངས་ནས་འགྲོ་སོང་ཟེར། ད་འགྲོ་བསྡད་བཟོ་བསྡད་ཟེར། ཨ་ཙི་ཨ་ཅག་ད་སྤུ་གུ་སང་ཤེས་གནངས་ཤེས་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་མཚན་ནག་གུང་ལ་ག་འདྲ་འདྲ་ག་བ་རེ་ཞིག་འགྲོ་གི་ཡོད་ན། དེ་ནས་འདྲ་ཞིག་དྲན་བསྡད་སོང་ནས་ད་ཁོ་གས་ལ་ཡི་ས་མ་རེད། གཉིད་ཁུག་མདོག་མདོག་བྱས་དེར་ཕར་འགྲོ་སོང་ཟེར། ཨ་ཅག་དེ་འགྲོ་ནས་ད་ག་རེ་ཅིག་བྱས་ག་བ་ཞིག་འགྲོ་ཡིན་མིན་ཁྱེད་ཀྱིས་ཚར་གཅིག་བྱས་ས་མ་རེད། ད་ཁོ་སྒུག་བསྡད་ཡིན་ས་རེད་པ། ཨ་ཅག་དེ་ཞོགས་ཀས་ཚུར་ལོག་སླེབས་སོང་ཟེར། ཁོ་གཉིས་ད་ཉལ་བསྡད་ཡོད་རེད་བསམ་ནས་གཉིད་ཁུག་བསྡད་ཡོད་བསམ་ནས་ཚུར་ཞོགས་ཀས་ལོག་ནས་ཚུར་སླེབས་ཟེར། ད་ལག་པ་དང་འདི་ཚོ་ཚང་མ་ལ་ཁྲག་རེད་བསྡད་འདུག་ཟེར། ཨ་ཁྱེད་ཡང་ཚ་ད་དེ་ནས་ཁྲག་རེད་བཞིན་ད་ག་རེ་ན་བྱས་ན་ད་གཅིག་ལབ་ན་ཡག་པོ་ཡོད་ས་མ་རེད་བསམ་དེ་བྱས་ཡིན་ཟེར། དེ་གས་ལ་ཡིན་ས་མ་རེད། ད་དེ་འདྲའི་འདྲ་ཞིག་དེ་ད་ཡར་ལངས་ཡག་གི་དུས་ཚོད་སླེབས་ཡོད་ཟེར། དེ་ནས་ཨ་ཅག་དེ་ཡར་ལངས་གི་མི་འདུག་ཟེར། དེ་ཁོ་དེ་གཟུགས་པོ་བདེ་པོ་མི་འདུག་ཨ་ནི་ད་དེ་རིང་ཁོ་ཏོག་ཙམ་ཉལ་བསྡད་ཡིན་ཟེར་ནས་ཨ་ནི་ཨ་ཅག་དེ་ཡར་ལངས་གི་མི་འདུག་ཟེར། ད་ཨ་ཅག་དེ་ཡར་མ་ལངས་དེ་བཟོ་དུས་ཙམ་པ་ལ་ད། ཨ་ནི་ཨ་མ་དེ་འདུག་ཁོ་གཉིས་ཀྱིས་ད་ཅིག་ཟ་ཡ་བཏུང་ཡ་འདུག་ད་ཅིག་དེ་ཚོ་གང་ག་གྲ་སྒྲིག་འདྲ་བྱས། ཨ་ནི་དེ་བྱས་ཡིན། ཨ་ནི་ཨ་ཅག་དེ་ཁོ་དེ་གཟུགས་པོ་བདེ་པོ་མི་འདུག་ཟེར། ཨ་ནི་སྨན་ཁང་ལ་འགྲོ་དགོས་རེད། ད་ཨ་མ་གིས་ལབ་ན་ད་ཨ་ཅག་ཕལ་ཆེར་སྤུ་གུ་སྐྱེ་འགྲོ་ཡོད་ཀྱི་རེད། ད་འདི་རེད། ཨ་ནི་ད་སྐབས་དེ་དུས་ད་སྨན་ཁང་ནང་ལ་ད་སྤུ་གུ་སྐྱེ་ག་འགྲོ་དགོས་མ་རེད། ང་ཚོ་ནི་ཡིན་ན་གྲོང་པ་དང་གྲོང་སྡེ་གི་གཡས་གཡོན་ལ་ད་སྐྱེ་རོགས་དེ་ཚོ་སྐྱེ་དམན་གཉིས་གསུམ་དེ་འདྲས་སྐད་བཏང་ནས་ཨ་ནི་སྤུ་གུ་སྐྱེ་དུས་ཙམ་པ། ལྟེ་བ་བཅད་དང་དེ་འདྲས་བཟོ་དགོས་ཀྱི་རེད་བ། ཨ་ནི་བཤད་རོགས་དེ་འདྲས་སྐད་བཏང་ཡ་དང་ད་དེ་འདྲས་གྲ་སྒྲིག་བཟོ་ཡི་ས་རེད་བ། ད་ཕལ་ཆེར་ཕལ་ཆེར་ཨ་ཅག་སྤུ་གུ་སྐྱེ་ཡ་རེད། ད་འདི་དུས་ཚོད་སླེབས་ད་དེ་རེད་ཟེར་ནས་ཨ་ནི་ཨ་མ་དེ་ཕྱིན། ཁོང་ཚོ་གྲོང་སྡེ་ནང་ཤེས་ཡོན་རྒྱུས་མཁན་དེ་འདྲས་མི་གཉིས་གསུམ་བུ་མོ་སྐྱེ་དམན་གཉིས་གསུམ་ཅིག་ཡོད་ས་རེད། ཨ་ནི་དེ་ཚོ་སྐད་བཏང་། འདི་སྤུ་གུ་སྐྱེ་དུས་ཙམ་པ་ང་དེ་ཚོ་རོགས་པ་བྱེད་རོགས་བྱེད་ཟེར་ནས་དེ་ཚོ་ལ་ད་ལན་འདྲ་བོ་མ་ཞིག་སྤྲད་ནས་དེ་བྱས་སོང་ས། དེ་བྱས་ཟེར་ནས་ཉིན་གུང་རྒྱབ་དེ་བ་ཅིག་ལ་ནས་ཨ་ཅག་ལངས་ཡིན་ས་རེད་ད། ཡར་ལངས་དེ་བཟོ་དུས་ཙམ་པ་སྤུ་གུ་ཅིག་གྲོད་ཁོག་ཅིག་ད་མི་འདུག་ཟེར་ད། གྲོད་ཁོག་ཅིག་ལས་ལས་ཆགས་ཏེ། ཨ་ནི་ཁྱེད་ཚང་ཨ་མ་ལ། ཨ་ཅག་སྤུ་གུ་ཆེ་མི་འདུག་གྲོད་ཁོག་ཆེན་པོ་མི་འདུག་ད་གྲོད་ཁོག་གང་ག་དེ་ལས་ལས་ཆགས་ཚར་ཤག་ད་ཁོ་སྤུ་གུ་མི་འདུག་ཨ། ག་རེ་བྱས་ཡིན་ན་ཟེར་ལབ་ས། ཨ་ནི་ཨ་མ་དེ་གིས་ཁོ་ལ་སྐད་ཆ་དྲིས་ཟེར་རོ། ཨ་ནི་ཁྱོད་ག་རེ་ད་དེ་སྤུ་གུ་སང་བྱེད་གནངས་བྱེད་རེད་དེ་དུས་ད་དེ་རིང་གྲོད་ཁོག་ག་རེ་ཆགས་སོང་ཟེར། མ་རེད་ཟེར། ཁོ་གྲོད་ཁོག་བདེ་པོ་མི་འདུག་ག་སྤུ་གུ་མ་རེད་ཟེར། ཡང་ཁས་ལེན་གི་མེད་ཟེར། དེ་ངས་ཁས་ལེན་ཚར་ཡིན་ཟེར། གང་ལྟར། ད་ཁོ་དོགས་པ་ཟ་འདུག་ཨོ་ད་མདང་དགོང་མཚན་ལ་ཕྱིན་སོང་། ཚུར་ཡོང་དུས་ལག་པ་དེ་ཚོ་ལ་ཁྲག་རེད་བསྡད་ཤག་ཞོགས་ཀས་ནང་ལོག་དུས་ཚུར་སླེབས་དུས་ཁྲག་རེད་བསྡད་ཤག་ཏན་ཏན་ཁོ་དེ་འདི་དོན་དག་ཅིག་ཡོད་རེད་བསམ། དེ་ནས་ཨ་ཅག་དེ་ཡར་མར་ཅིག་ཕྱི་ལོགས་དུ་བ་ལས་ཀ་རག་ཅིག་ཡིན་འགྲོ་དེ་བཟོས་ཟེར། དེ་ནས་ཨ་མ་དེ་གིས་ཨ་ཅག་དེ་ཉལ་ས་དེ་ཚོ་ད་ངོ་སྤྲོད་རྒྱག་ལྟ་ཟེར་ནས་ཁྲག་དེ་ཚོ་གང་ག་དེ་བརྒྱུད་དེ་ཡོད་ས་རེད་བ། དེ་ནས་ཨ་མ་དེ་གིས་ཨ་ཡེ་དེ་ནས་དེ་ཁྱོད་ཡར་ཤོག་ཟེར། ད་ཁྱོད་ག་རེ་བྱས་རེད་ཟེར། ད་དེ་ལས་ཁྲག་དེ་འདྲ་རེད་དེ་ཚོ་སྤུ་གུ་ག་རེ་བྱས་སོང་ཟེར། སྤུ་གུ་ཤི་རེད་པས། དེ་ཟེར་ན་ཨ་ནི་ཤི་མ་རེད་ཟེར་ལབ་འདུག་ཟེར། དེ་གང་ལྟར་ཁས་མ་ལེན། དེ་ཁྲག་དེ་ཚོ་དེ་འདྲ་རེད་ཤག་ཟེར། དེ་ནས་གང་ལྟར་ཁས་མ་ལེན། ཨ་མ་དེ་གིས་དེ་ནས་གཞན་དག་ཁས་ལེན་ད་ཁྱད་མཚར་སྤུ་གུ་དེ་ག་རེ་འདྲ་བྱས་ཡིན་ན་བསམ། དེ་ཉི་མ་ཁ་ཤས་ཅིག་གི་རྗེས་དུ་བ་ལ་ཁོང་ཚོ་གྲོང་པ་གི་མཐའ་དུ་བ་ནས་ལ་སྤུ་གུ་ཆུང་ཆུང་ཅིག་གི་རོ་རག་རེད་ཟེར། ད་མི་སུ་འདྲ་ཅིག་གིས་དེ་གྲོང་པ་ཅིག་ཡར་མར་འགྲོ་དུས་ཙམ་པ་ལ་དེ་ས་འོག་ཏུ་བ་ཅིག་ལ་བྱ་དེ་འདྲ་བོ་དེ་འདྲ་གི་བཙགས་ནས་བསྡད་ཡོད་ས་རེད། ཕ་གིར་འགྲོ་དུས་ཙམ་པ་སྤུ་གུ་ཆུང་ཆུང་ཤི་ཚར་རྒྱུ་ཅིག་གི་རོ་ཅིག་རག་འདུག་བ། འོ་ཡ་ད། ད་གྲོང་པ་དེ་ཚོ་ག་ལབ་ཀྱི་རེད་བ། ད་འོ་ཡ་ད་སྤུ་གུ་ཆུང་ཆུང་གི་རོ་ཅིག་དེ་གཡུག་བཞག་འདུག་ད་སྤུ་གུ་བསད་ཚར་ཤག་ཟེར་ཟེར། ད་ཨ་ཅག་ལ་སྤུ་གུ་གྲོད་ཁོག་ཆེན་པོ་ཆགས་དེ་ཞོགས་ཀས་ཡར་ལངས་དུས་སྤུ་གུ་གྲོད་ཁོག་ནང་བསྡད་ཡོད་མ་རེད་བ། ད་ཨ་ཅག་ད་ཡིན་ཡིན་པར་ད་མིའི་ཕྱི་ལོགས་ཀྱི་ད་ཁོ་བརྒྱ་ཆ་100་ཁོ་རེད་ཟེར། ཡིན་ན་ད་ཁོ་གཉིས་གཉིས་ཀྱིས་ཨ་ཅག་དེ་ལ་ཞེ་དྲག་ལབ་མ་ཕོད། དེ་ནས་དེ་ཚོ་བསྡད་ཚར། དེ་ནས་ཨ་མ་དེ་གིས་ད་ཁྱོད་རང་དེ་འདྲས་རེད། མི་སྒེར་སྤུ་གུ་ཅིག་གཡུག་བཞག་ཟེར་གྱི་འདུག་ཨ་ནི་ཁྱོད་མེད་པ་ཟེར། ད་ཁྱོད་དེ་འདྲས་བྱས་ནས་ སྤུ་གུ་གཡུག་ཡོད་ཡོད་རེད་ཡོད་མ་རེད་དྲང་མོ་བཤད་ད་ཟེར་ལབ་ཡིན་ཟེར། དེ་ནས་ཨོ་ཁོས་སྤུ་གུ་གཡུག་མེད། ཁོ་སྤུ་གུ་སྐྱེ་ཡ་ཡོད་མ་རེད་ཟེར་ནས་ཡང་ཁས་ལེན་གྱི་ཡོད་ས་མ་རེད། ད་གང་ལྟར་ཨུ་ཚུགས་རྒྱབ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 ། དེ་ནས་ཨ་མ་དེ་གིས་རྒྱག་རེས་རྒྱག་ས་རྒྱག་རེས་རྒྱབ། ད་ཡང་ཞང་པོ་བཤད་ས་ཞང་པོ་བཤད། གང་ལྟར་ཨ་ནི་རྗེས་ལ་ཨ་ཅག་དེ་གིས་སྤུ་གུ་ངས་གཡུག་ཡིན། ང་སྤུ་གུ་སྐྱེས་སོང་། མདང་དགོང་མཚན་ནག་གི་སྤུ་གུ་སྐྱེས་སོང་། དེ་ཡིན་ནས་སྐྱེས་དུས་ཙམ་ཤི་ཚར་ཤག་ཤི་དུས་ད་ནི་ཁོ་བྱས་ཙམ་ཁོ་གཟུགས་པོ་ཅིག་ནང་བླུགས། ཁྱེར་འགྲོ་ནས་ཕ་གིའི་གྲོང་པའི་གི་རྒྱབ་ལོགས་ལ་ཨ་ནི་དོང་ཞིག་ཕུག་ཨ་ནི་ས་དོང་ནང་ལྷས་བཞག་ཡིན། འོ་དེ་ནི་དྲང་པོ་བཤད་དོ། ད་ཨ་མ་འདི་གིས་དཔེ་མི་སྲིད་རེད་ཟེར། ཁྱོད་དེ་འདྲའི་བཟོ་ནས་ལྷས་ནས་ཤི་སོང་ན་ཤི་བ་རེད། གལ་བྱེད་གི་མ་རེད། ད་དེ་འདྲས་ཡང་ལུང་པའི་ནང་ལ་ཞྭ་འདྲེ་སྤོ་ར་ཞུས་རེད། ཁྱོད་རང་ལ་སྤུ་གུ་ཡོད་པ་མི་ཚང་མ་ཧ་གོ་གི་རེད། ད་ཞྭ་འདྲེ་ཞྭ་ད་དཔེ་སྡུག་ཅག་རེད་ཟེར། དེ་འདྲ་ཨ་མ་འདི་གིས་རྒྱག་རེས་ད་པ་རྒྱག་རེས་རྒྱག་བསྡད་ཡོད་ས་ར་སྙིང་རྗེ། དེ་ནས་དེ་འདྲ་ཡས་སུ་དེ་དེར་ད་དེ་འདྲའི་འདྲ་བོ་བཟོ་ད་དེ་གི་ཅིག་གི་དུས་ཚོད་ཁ་ལང་ཁ་ཚ་ཞིག་ཕྱིན་པས་ཟེར། དེ་ནས་དེ་འདྲ་ཡས་སུ་དེ་དུས་ད་སྙིང་རྗེ། ད་ཨ་མ་དེ་ལ་ཅིག་ཡང་སྡུག་ཅག་འདྲ་ཞིག་ཆགས་ཀྱི་ཡོད་ས་རེད་བ། ད་དགོང་དག་མར་ཉལ་བསྡད་དུས་ཙམ་པ་ད་བུ་དེ་གི་སྐུ་ཞབས་དེ་ད་ལྟ་གྲྭ་པ་དེ་གི་ད་མར་ཉལ་ནས་གཉིད་ཁུག་འདུག་བཟོ་བསྡད་ནས་མཚན་ནག་གུང་ཡར་ལངས་ནས། དེ་ནས་ཨ་མ་རྩ་དེ་འཁོར་ནས་ཨ་མ་དེ་ལ་ཅིག་བྱས་བསྡད་ཀྱི་འདུག་ཟེར་ཨ་ཅག་དེ། དེ་ནས་དེ་འདྲའི་ཉི་མ་མང་པོ་ཞིག་ལ་ཅིག་ཨ་མ་དེ་ས་ཡར་ཨ་མ་ས་ལ་མཚན་ནག་གུང་ཡར་ལངས་ནས་ག་རེ་ག་རེ་ཅིག་ག་རེ་བྱེད་ཀྱི་ཡོད་ན་ཡར་ལངས་ནས་ཨ་མ་ས་དེ་ཙོག་ཙོག་ཟེར་ནས་ཡར་ལངས་ནས་ཕྱིན་ནས་རྟག་པར་དེ་འདྲ་འདྲ་ཞིག་ཞོག་ད་མཚན་ནག་གུང་ལ་བྱེད་བསྡད་ཀྱི་ཡོད་ས་རེད་བ། དེ་ནས་རྒྱུན་རིང་པོ་ཞེ་དྲག་ཁོམ་མ་སོང་ཟེར། དེ་ནས་ཨ་མ་ན་ནས། དེ་ནས་དཔེ་ཆུ་ནས་དཔེ་སྨན་བཅོས་བྱེད་ཐབས་མེད་མཁན་དེ་འདྲས། དེ་ནས་ན་ནས་ཆེ་བོ་ཅིག་ཁོ་ཡིན་ས་མ་རེད། ཨ་མ་གྲོངས་བཞག་འདུག་བ། ད་ཁོ་ཞེད་འདུག་བ། འོ་ཡ་ད་མི་སུ་གི་སེམས་ཁྲལ་རེད་ལབ་ཡ་དེ་ད། ཨ་ནི་ད་སྤུ་གུ་འདི་འདྲས་བྱས་ནས་བསད་བཞག་རྒྱུ་འདུག་ད་གང་ག་ཁོ་གི་བསམ་བློ་ཞིག་བཏང་ཡིན་སེམས། ད་ཡིན་ན་ཁོ་འདི་ལུང་པ་འདི་ལ་བསྡད་ཨ་ཅག་འདི་དུ་འཚོ་བ་སྐྱེལ་བསྡད་དགོས་ན། ད་ཡིན་ན་ཁོ་ཡོང་ས་མ་རེད་བསམ་སོང་ཟེར། ད་དེ་ལས་ཁོ་ཕྱིན་ནས་ཡོད་མེད་ན། ལུང་པ་གཞན་དག་ཅིག་ལ་ཡོད་མེད་ན་ཁོ་གྲྭ་ས་འདྲ་བོ་ཞིག་ལ་འགྲོ། གྲྭ་པ་ར་ཞིག་བཟོ་བཞག་དགོས་མ་འགྲོ་བ་མ་གཏོགས་ད་ཡོང་ས་མ་རེད་བསམ་སོང་ཟེར། དེ་ཚོ་ཁོ་འགྲོ་དགོས་ས་ན་དྲང་མོ་ཤོད་ན་ན་བསྡད་དགོས་རེད་ཟེར། དེ་གིས་ཁོ་ཅིག་འགྲོ་ཐབས་མེད་མཁན་འདྲ་ཞིག་རེད་འདུག་ཟེར། དེ་ནས་ཁོ་ཚོ་ད་ལྟ་དགོན་པ་ཅིག་ཡོད་ས་རེད། དེ་བ་ལ་མོ་རྒྱག་མཁན་སྐུ་ཞབས་ཅིག་ཡོད་ས་རེད་བ། མོ་རྒྱག་ཡིན་ཟེར། མོ་རྒྱག་དེ་ཟེར་ཚེ་ཁྱོད་རང་ལ་གནོད་པ་ཟུག་བཞག་ཡིན་ནའི་གནོད་པ་ཟུག་བཞག་དེ་ཡིན་ན་ཁྱོད་རང་སྡུག་ཅག་ཆགས་ཀྱི་མ་རེད། སྲོག་ལ་གལ་བྱེད་ཀྱི་མ་རེད། ཡིན་ནའི་ཁྱོད་རང་དེ་བཟོ་བཞག་ན་གྲྭ་པ་བཟོ་བཞག་ན་ཡག་པོ་འདུག་ཟེར་གྱི་འདུག་ཟེར། གྲྭ་པ་བཟོ་བཞག་དུས་ཁྱོད་རང་ཁྱོན་ནས་གནོད་སྐྱེལ་ཐུབ་ཀྱི་མ་རེད་ཟེར་གྱི་འདུག་ཟེར། སྲོག་ལ་གལ་བྱེད་ཐུབ་ཀྱི་མ་རེད། གྲྭ་པ་བྱེད་ཤོག་ཟེར་གྱི་འདུག་ཟེར། དེ་ནས་ཡ་ཡ་ལ་ཡིན་ཟེར། ད་སྲོག་ལ་སྐྱེལ་མ་བྱས་ན་གྲྭ་པ་བཟོ་བཞག་ན་ད་ཡག་ས་རེད་བསམ་སོང་ཟེར། དེ་ནས་བླ་མ་འདི་གིས་ཁྱོད་རང་ལ་ད་གནོད་པ་ཞུས་བཞག་ཟེར་ནས། ད་ཨ་ཅག་གིས་ཁོར་གནོད་པ་བཏང་ཡོད་པ་དེ་ད་བརྒྱ་ཆ་100་ནས་ཁོ་རང་ཧ་གོ་གི་ཡོད་རེད་བ། ད་ཁྱེད་ཨ་ཅག་རེད་འདུག་ལབ་གི་ཡོད་མ་རེད་བ། དེ་ལབ་མ་ཡ་ད་ཁོ་ད་ག་རང་དེང་གི་ཉིན་ཀ་ལ་ཁོ་གྲྭ་པ་བཟོ་ཡ་བཟོས། འོ་དགོངས་དག་ད་འདི་གནམ་གྲུ་ཅིག་སླེབས་སོང་། དེ་བར་དེ་ལ་ཁ་པར་ཅིག་སླེབས་ནས་ཨ་ནི་འདི་སྐད་ཆ་བུ་རང་ཏག་ཏག་འདྲ་བོ་རེད་མ་སོང་ཆད་སོང་ཨ། འོ་དེ་འདྲས་བྱས་ནས་ད་ཁོ་བླ་མ་འདི་གིས་དེ་བྱེད་ཤོག་ཟེར། ད་འདི་གྲྭ་པ་བྱེད་ཤོག་དེ་ཁྱོད་རང་སྲོག་ལ་གལ་གལ་མི་འདུག་གནོད་པ་བརྒྱུད་བཞག་ཟེར་ལབ་སོང་ཟེར། ད་འདི་ལབ་པ་དང་དེ་ནས་གྲྭ་པ་བྱེད་ཡ་ལ་ཁོ་རང་གི་འདོད་པ་ར་བའི་བྱུང་ཟེར། ཨ་ནི་ད་ཁོ་གཅིག་བདེན་བདེན་ར་བོ་ཞེ་དྲག་ད་བྱུང་མ་སོང་། ནང་འདི་ལ་བསྡད་དགོས་ན་ད་ཆོས་གལ་མི་འདུག་ད་མིང་རྗེས་ལ་ངན་པ་འདུག་ད་དེ་ལས་དོ་ཁོ་གྲྭ་པ་ཅིག་བཟོས། ད་རྒྱ་གར་དུ་བ་ལ་གྲྭ་ས་ར་བོ་བྱེད་ག་འགྲོ་ཤག་ན་ད་ཡག་ས་རེད་བསམ་སོང་། དེ་ནས་ནི་ཁོ་འདི་ནི་བླ་མ་དེ་ཁོ་རང་ཚོ་དེ་རི་མོ་རྒྱག་མཁན་དེ་དུ་ཡིན་ས་མ་རེད། ད་བླ་མ་གཞན་དག་ཅིག་དུ་བ་ལ་ཁོ་ཚོ་གི་ད་དགོན་པ་གཡས་གཡོན་ལ་དགོན་པ་ཆེན་པོ་ཅིག་གི་ནང་ལོགས་ལ་དེ་བླ་མ་བླ་ཆེན་ཅིག་ཡོད་ས་རེད། ཨ་ནི་དེ་ས་ཕྱིན། ཨ་ནི་སྐྲ་ཕུད་ལེན། ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་ཡོད་ས། དང་པོ་དགེ་ཚུལ་གྱི་སྡོམ་པ་ཞུས་མེད་ས། དགེ་བསྙེན་གྱི་སྡོམ་པ་ཅིག་ཞུས་བྱས། ཨ་ནི་ད་གྲྭ་པ་ཡིན་མདོག་མདོག་གི་ད་རེད་བ། ད་དེ་འདྲ་བྱས་ནས་ཨ་ནི་སྐྲ་ཕུད་དེ་ལེན་ཤག་ཡིན་ས། སྐྲ་ཕུད་དེ་ལེན། དེ་ནས་ཁོ་མར་ཡོང་། དེ་བྱས་ཡིན་ས། དེ་ནས་ཁོ་ཞེ་དྲག་དེ་བདེན་བདེན་གལ་མི་འདུག་ས། ད་ན་ན་ན་ད་ག་རེ་བྱས་ན་ཅིག་ལམ་ཁར་ཅིག་ཤི་ན་ཤི། དེ་ལས་ད་ཁོ་ལོག་འགྲོ་ཤག་ནས་འདི་ག་རེ་ཟ། རྒྱ་གར་དུ་བ་ལ་གྲྭ་སར་འགྲོ་ཤག་ན་ཡག་ས་རེད་བསམ་སོང་ས། དེ་ནས་ཁོ་ནང་ནས་ཆོས་ཐོག་སླེབས་ཡིན་ས། ད་ནང་ནས་ཆོས་ཐོག་སླེབས་ཡིན་ས། ད་ནི་ཁོ་ལམ་ཁ་ལ་འོ་ན་ཡང་ན་གི་འདུག་ཟེར། དེ་ནས་དཀའ་ངལ་འདུག་ས། དཀའ་ངལ་འཕྲད་སོང་ས། དེ་ཡིན་ནས་ཅིག་གི་དཀའ་ངལ་ཁྱད་བསད་བྱས་ནས་དེ་བྱས་ནས། ཁོ་ག་འདི་མཐའ་མའི་ཐག་གཅོད་དེ་ལ་ཁོ་ཨ་ནི་རྒྱ་གར་ཚུར་སླེབས་ཐུབ་སོང་ས། ད་རྒྱ་གར་ཚུར་སླེབས་ནས་ཨ་ནི་སླེབས་ཚར་བའི་གཞུག་གུ་དེ་ལ་ཁོ་ཁ་ཐུག་ལ་དེ་དགེ་ཚུལ་གྱི་སྡོམ་པ་དེ་ལེན་མི་འདུག་བ། ད་དགེ་བསྙེན་གྱི་སྡོམ་པ་དེ་ལེན་འདུག་བ། དེ་ནས་ཁོ་དེ་སྔོན་ལ་ད་ན་དེ་སོང་ཅིག་ཉ་ར་པོ་རོ་འདྲ་ཅིག་ན་ཅིག་ཡང་སྨྱོ་ས་བས་སོང་འདྲ་སོང་དེ་བཟོ་དུས་ཙམ་པ་ཡང་འབྲས་སྤུངས་ནས་མོ་ཞིག་རྒྱག་དེ་བྱས་ས་རེད། ཨ་ནི་ད་དགེ་ཚུལ་གྱི་སྡོམ་པ་ལེན་ཤོག་དེ་ནི་གལ་གལ་མི་འདུག་ཟེར་གྱི་འདུག་ས། སྲོག་ལ་གལ་གལ་བྱེད་ཐུབ་མ་རེད་ཅེས་གནས་པ་བརྒྱུད་ཤག་ཟེར་ལབ་ཀྱི་འདུག་ས། གཅིག་པ་གཅིག་རྐྱང་ལ་སོང་ས་རེད་ཁོ། བྱས་ཙང་ཨ་ནི་ཁོ་ད་དགེ་ཚུལ་གྱི་སྡོམ་པ་ལེན་དེ་བྱས་ཆ་ཚང་བྱས་ཡིན་ཟེར། འོ་དེ་བྱས་ནས་ཨ་ནི་ལོ་རྒྱུས་འདྲ་བོ་དེ་ད་ཁོ་རང་གི་ད་ཁོ་རང་གནད་འགག་འདྲ་བོ་དེ་ད་དགེ་ཚུལ་གྱི་སྡོམ་སྐབས་དེ་དུས་ཁོ་རང་ན་ནས་དེ་བཟོ་དུས་ཙམ་པ་ལ་དགེ་ཚུལ་གྱི་སྡོམ་པ་ཅིག་མེད་ཡིན་ཟེར། ད་བོད་ནས་སླེབས་ནས་དགེ་བསྙེན་གྱི་སྡོམ་པ་ཅིག་ཞུས་བྱས་ཨ་ནི། འོ་དེ་འདྲའི་འདྲ་བོ་བྱས་ནས་བསྡད། དགེ་ཚུལ་གྱི་སྡོམ་པ་མ་ལེན་བར་དུ་དེ་ཡིན་ས་རེད། ད་ཁོ་རྗེས་ལ་ན་དུས་ཅིག་ཁོ་རང་ཁོ་རང་རང་ཤི་རྒྱག་ཡ་གི་དང་དེ་འདྲའི་བཟོ་དེ་བཟོ་ཙམ་པ་ཁོ་དགེ་ཚུལ་གྱི་སྡོམ་པ་དེ་ལེན། དེ་ནས་ཁོ་གྲྭ་པ་ཚད་ལྡན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། འོ་དེ་བྱས་དེ་བྱས་ཡིན། དེ་ནས་དེ་ནས་སུས་དེ་ཁོ་སྨོན་ལམ་ཅིག་ཡང་བཏང་མ་སོང་ཟེར། དེ་ནས་འཇམ་དེ་ཟེར། དེ་ནས་ད་ཨ་ཅག་དང་ཁོ་རང་གཉིས་འབྲེལ་བ་ཅིག་བཏང་མེད་ཟེར། ད་རྗེས་རྗེས་ལ་དུ་གཉིས་རྗེས་ད་ལོ་ཁ་ཤས་ཤིག་གི་རྗེས་ལ་དུ་ཨ་ཅག་དེ་གྲོངས་ཡིན་ས་རེད། འོ་དེ་འདྲ་ཅིག་བཤད་ཀྱི་འདུག་ད་དེ་སྒྲུང་དེ་ཁོ་རང་རང་གིས་བཤད་བཞག་རྒྱུ་རེད། ཁོ་རང་རང་གིས་འོ་ད་ཁྱོད་ནི་ངའི་ཨ་ཅག་སེ་འབྲས་རེད་ཟེར། ད་མ་ལ་ཨ་རོ་ཟེར་དེ་ཁྱོད་ཨ་ཅག་སེ་འབྲས་རེད་མ། ཁྱོད་རང་ནི་སེ་འབྲས་ཀྱི་ཆགས་འགྲོ་རེད། ད་ཁྱོད་རང་སེ་འབྲས་རེད། འོ་ད་ང་ཡང་སེ་འབྲས་ཡིན་ན་ཡིན། ཨ་ཅག་སེ་འབྲས་རེད་ད་ཟེར། ངའི་ཨ་མ་སེ་ངའི་ཨ་ཅག་རང་རེད་ཟེར་ནས་ཁོ་པའི་ཐག་བཅད་ནས་བཤད་བཞག་རེད་ད། འོ་ད་དེ་འདྲས་རེད། འོ་དེ་འདྲའི་ལོ་རྒྱུས་ཤིག་བྱུང་ཡོད་རེད། ཁྱད་མཚར་བ་ད་དེ་དངོས་གནས་ཅིག་ཡ་མཚན་པོ་རེད་ཅིག་ད་འདུག་བ། འོ་དེ་འདྲས་རེད་ཚེ་རིང་། འོ་ད་སྒྲུང་གཞན་དག་མི་འདུག་བ། རྫོགས་སོང་། ཁོ་གི་སྒྲུང་འདྲ་བོ་དེ་སྙན་པོ་ཡོད་པའི་རེ་བ་ཡོད། ད་དེའི་རྗེས་ལ་སེ་འབྲས་སྐོར་ལ་ཅིག་ཞུ་ཡ་ཡིན། ད་ང་རང་རང་གིས་མཐོང་བཞག་འཇོག་ངའི་ཨ་མ་ལ་ཡ་སེ་འབྲས་ཞུ་ཡ་སྐོར་ལ་དུས་ཚོད་འདྲ་ཅིག་བྱུང་ན་དེ་ཅིག་བཤད་འོ་བསམས་སོང་། ཡིན་ནའི་དངངས་སྐྲག་ཆེན་པོ་དང་དེ་འདྲས་དེ་འདྲ་མ་རེད། དེ་ཡིན་ནའི་ཅིག་ཁོ་སེ་འབྲས་དེ་དངོས་གནས་ཏན་ཏན་ཡོད་བསྟན་པ་རེད་ཤག་ང་དངོས་སུ་མཐོང་མྱོང་རེད་བ། ང་རང་ཨ་མ་ལ་སོང་སེ་འབྲས་ཞུ་ཡ་གི་དེ་འདྲ་ཅིག་མཐོང་མྱོང་ཡོད། འོ་དེ་འདྲ་རེད། ཡ་ཡ་ཚེ་རིང་། ཨ་ནི་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ། སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས།